ངའི་མིང་ལ་བསྟན་འཛིན་བློ་བཟང་ཟེར་གྱི་ཡོད། ང་ལོ་12ཡིན། ང་ཁའོ་ལུ་ལ་བསྡད་ཀྱི་ཡོད། ཁྭ་ཏ་དང་རྨ་བྱའི་ཕྲུ་གུ། ཤིང་ནགས་ཤིག་ཏུ་ཁྭ་ཏ་དང་རྨ་བྱའི་ཕྲུ་གུ་གཉིས་མཉམ་དུ་སྡོད་ཀྱི་ཡོད། ཆུང་དུས་ཁོ་གཉིས་ཀྱི་སྤུ་མདོག་ལེགས་ཉེས་དང་སྐད་ཀྱི་སྙན་ཆ་སོགས་ལ་ཁྱད་པར་དེ་ཙམ་མེད། ཁོ་གཉིས་རིམ་བཞིན་ཆེ་རུ་འགྲོ་སྐབས་རྨ་བྱའི་ཕྲུ་གུ་ནི་སྐད་སྙན་དུ་སོང་བ་མ་ཟད། སྒྲོ་མདོངས་ཀྱང་སྔར་ལས་རྒྱས་ཤིང་མཛེས་པ། སྒྲོ་གུར་ཕུབ་སྟེ་གར་འཁྲབ་ཤེས་པ་སོགས་ཀུན་གྱི་དགའ་བའི་གནས་སུ་གྱུར། ཁྭ་ཏའི་བསམ་པར་ང་གཉིས་ཆུང་དུས་སུ་གང་གི་ཆ་ནས་ཀྱང་ཁྱད་པར་གང་ཡང་མེད། ད་ཆ་ཁོ་འདི་ལྟ་བུ་ཞིག་ཆགས་དོན་ཅི་ཡིན་སྙམ་སྟེ་ཕྲག་དོག་ལངས། དེ་ནས་ཁྭ་ཏས་རྨ་བྱ་ལ་ཁྱོད་འདི་ལྟ་བུ་ཞིག་ཇི་ལྟར་ཆགས་སོང་ཞེས་སྐད་ཆ་དྲིས། རྨ་བྱས་ངས་དུག་ཟས་ནས་འདི་ལྟར་ཆགས་པ་རེད། ཡིན་ན་ཡང་ཁྱོད་ཀྱིས་དུག་ཟ་མི་ཉན་ཞེས་སྨྲས་ཀྱང་། ཁྭ་ཏའི་འགྲན་སེམས་ཀྱིས་མ་བཟོད་པར་དུག་ཟས་ནས་རང་སྲོག་རང་གིས་ཕུང་བ་རེད།